གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་དང་། བོད་ཀྱི་རྒྱན་གོས་ངོ་སྤྲོད་ཀྱི་ལེ་ཚན་འདོན་ཐེངས་181པ་འདིའི་ཐོག་ལ་ལྷན་རྒྱས་དང་སླར་ཡང་མཇལ་བར་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ཐེངས་འདིའི་འདོན་ཐེངས་འདིའི་ཐོག་ལ་ཡ། ཨ་ནི་མདོ་སྟོད་སྦྲ་སོག་འབྲི་གསུམ་ཁུལ་གྱི་རྒྱན་གོས་དང་། ད་ག་ནང་བཞིན་གྱི་ཁམས་བདེ་ཆེན་ཁུལ་གྱི་སྐྱེས་ཕོ་མོ་ཚོའི་རྒྱན་གོས་རྣམས་མདོར་བསྡུས་ཅིག་རྣམ་པ་ཚོ་ལ་ངོ་སྤྲོད་ཞུ་གི་ཡིན། ཨ་ནི་ཐུགས་ལྷོད་ལྷོད་བྱས་ནས་གསན་རོགས་གནང་། འདོན་ཐེངས་འདིའི་ནང་ལ་ཡ་རྣམ་པ་ལྷན་རྒྱས་ལ་མདོ་སྟོད་ཁུལ་དུ་ཡོད་པའི་ཨ་ནི་སྦྲ་སོག་འབྲི་གསུམ་ཁུལ་གྱི་སྐྱེས་ཕོ་མོ་ཚོའི་རྒྱན་གོས་ངོ་སྤྲོད་མདོར་བསྡུས་ཞུ་གི་ཡིན། བྱས་ཙང་སྦྲ་སོག་འབྲི་གསུམ་ཞུ་བ་དེ་ནི་ལུང་པ་གསུམ་གྱི་མིང་བསྡུས་པ་ཅིག་ལ་འདུག་ཟེར་ཞུ་གི་འདུག་སྦྲ་ནི་སྦྲ་ཆེན་རྫོང་བཅས། སོག་ནི་སོག་རྫོང་། འབྲི་ནི་འབྲི་རུ་རྫོང་བཅས་རྫོང་ཁག་གསུམ་འདུས་པའི་ཨ་ནི་མིང་ལ་ཡ་སྦྲ་སོག་འབྲི་གསུམ་ཞེས་འདུག་ཟེར་ནས་ཞུ་གི་ཡོད་རེད། ཨ་ནི་སྦྲ་སོག་འབྲི་གསུམ་ཁུལ་གྱི་ལུང་པ་འདི་ནི་སྨད་མདོ་ཁམས་སྒང་དྲུག་ཞེས་པའི་ཡ་གྱལ་འབྲི་ཏ་ཟལ་མོ་སྒང་ཞེས་པའི་ས་ཁུལ་དེ་ལ་འདུག་ཟེར་ནས་ཞུ་གི་འདུག་སྦྲ་ཆེན་རྫོང་གི་མིང་ཐོགས་སྟངས་དེ་མདོར་བསྡུས་ཞུས་པ་ཡིན་ན། གནའ་སྔ་མོའི་དུས་སུ་སྦྲ་ཆེན་ཁུལ་ལ་ཡ་སྦྲ་ནག་པོའི་གུར་ཆེན་པོ་འདི་འདྲ་ཕུབ་ཡོད་པ། ཁ་ཁ་ལ་ཡ་སྦ་ཟེར་ན་སྦ། འོ་དེ་འདྲ་གི་སྦ་གུར་ཆེན་པོ་ནག་པོ་དེ་འདྲ་ཕུབ་ཡོད་པའི་ལུང་པ་འདི་ལ་ཡ་ཨ་ནི་སྦྲ་ཆེན་ཟེར་ནས་འདུག་ཟེར་ནས་ཐོགས་པ་རེད། དེ་རྗེས་ལ་སོག་རྫོང་། ཨ་ནི་སོག་དེ་ག་འདྲའི་མིང་ཐོགས་རེད་ཞུས་ན། ཨ་ནི་ལུང་པ་དེ་ལ་ཡ་སོག་ཆུ་འདུག་ཟེར་ནས་རྒྱུག་གི་ཡོད་པ་ལ་བརྟེན་ནས་ཆུ་དེའི་མིང་ལ་སོག་ཆུ་ཟེར་གྱི་ཡོད་དུས། ཨ་ནི་ཆུ་དེའི་མིང་དེ་ལུང་པ་ལ་ཐོགས་བྱས་ཨ་ནི་སོག་ཟེར་ནས་འདུག་ཟེར་ནས་ཐོགས་པ་རེད། ཡང་ལོ་རྒྱུས་ནང་ལ་སོག་པོའི་དམག་དཔུང་ལུང་པ་དེ་ལ་ཡོང་བའི་ལོ་རྒྱུས་ཡོད་པ་ལ་འབྲེལ་བ་ཡོད་པ་འདུག་ཟེར་ནས་ཨ་ནི་སོག་ཟེར་ནས་ཐོགས་པ་རེད་ཟེར་ནས་བཤད་སྲོལ་མི་འདྲ་བ་གཉིས་འདུག་དེ་ནས་འབྲི་རུ་ནི་ཨ་ནི་འབྲི་ཆུ་གཙང་པོའི་ཉེ་འདབས་ལ་ཡོད་པ་ལ་བརྟེན་ནས་ཨ་ནི་འབྲི་ཟེར་ནས་འདུག་ཟེར་ཐོགས་པ་རེད། དེ་མིན་པ་ལུང་པ་དེ་ལ་གནའ་སྔ་མོའི་དུས་སུ་འབྲི་གཡག་གཉིས་ཀྱི་ནང་ནས་ཨ་ནི་འབྲི་མང་པོ་རུ་སྟར་བསྒྲིགས་པ་དེ་འདྲ་ཡོད་པ་ལ་བརྟེན་ནས་ཨ་ནི་ལུང་པ་དེའི་མིང་ལ་ཡ་འབྲི་རུ་ཟེར་ནས་ཐོགས་པ་རེད་ཟེར་ནས་བཤད་སྲོལ་དེ་འདྲ་འདུག་བྱས་ཙང་ལུང་པ་འདི་གསུམ་གྱི་ད་སྐྱེས་ཕོ་མོ་ཚོས་ཨ་ནི་རྒྱན་གོས་སྤྱི་མཚུངས་འདྲ་ཅིག་ག་རེ་རེ་གྱོན་གྱི་རེད་ཞུས་ན། ཐོག་མ་དེ་ལ་ཡ་བུད་མེད་ཀྱི་རྒྱན་གོས་ཞུ་གི་ཡིན། བུད་མེད་ཚོའི་སྐྲ་གཞུང་ལྷས་བྱས་ནས་ཨ་ནི་སྐྲ་ལྷས་མ་ཧ་ཅང་གི་མཁྲེགས་པོ་དེ་འདྲ་ཕལ་ཆེར་བརྒྱ་ཕྲག་དེ་འདྲ་བསླས་བྱས། དེའི་སྟེང་དུ་རས་ལེབ་ནག་པོའམ་དམར་པོ་ཞིག་འདུག་ཟེར་ནས་བཏགས། ཨ་ནི་རས་ལེབ་དེའི་སྒང་ལ་ཡ་ཨ་ནི་གཡུ་དང་བྱི་རུ། ཨ་ནི་དངུལ་གྱི་མེ་ལོང་བཅས་གོ་རིམ་བཞིན་ཨ་ནི་རྒྱན་སྲོལ་ཡོད་པ། ད་ག་ནང་བཞིན་མདུན་རྡོ་དང་དངུལ་གྱི་པ་ཏྲ། རྫ་ལོ། རྣ་ལོང་མགོ་ལོང་། སྐེ་རྒྱན། སྐེ་རྒྱན་ལ་ཆ་བཞག་ན་གཟི་དང་བྱུ་རུ་བསྡེབས་པའི་ཨ་ནི་ཕྲེང་ཞགས། ཨ་ནི་དེའི་མདུན་ལ་ཡ་གའུ། ད་ག་ནང་བཞིན་གློ་སྲུང་དང་། དྲིལ་སྒྲ་གསུམ་ལྡན། པང་གདན། སྐེ་རགས། དབྱར་ཁའི་དུས་སུ་ཐེར་མ་དང་གོས་ཆེན་གྱི་ཕྱུ་པ། དགུན་ཁའི་དུས་སུ་ལུག་པགས་ལ་བཟོས་པའི་ཨ་ནི་ཚ་སློག་ད་ག་ནང་བཞིན་ཚ་རུ། ཨ་ནི་འབུ་རས་སམ་རས་ཀྱི་སྟོད་ཐུང་། ད་ག་ནང་བཞིན་རྐང་པ་ལ་ཡ་ལྷམ་མཐིལ་མ་ཞེས་པ་དེ་གྱོན་སྲོལ་ཡོད་པ་ནི་ཨ་ནི་བུད་མེད་རྣམ་པའི་རྒྱན་གོས་གཙོ་བོ་རྣམས་འདུག་ཟེར་ནས་མདོར་བསྡུས་ངོ་སྤྲོད་ཞུས་པ་ཡིན། ད་དེའི་རྗེས་ལ་ཡ་ཡང་སྐྱེས་པ་ཚོའི་རྒྱན་གོས་ག་རེ་རེད་ཞུས་ན། མགོ་བོའི་སྐྲ་ལ་ཡ་ཨ་ནི་སྐྲ་ཤུགས་དམར་པོ་བཅིངས་པ་དང་། སྐྲ་ཤུགས་དམར་པོ་དེའི་སྟེང་ལ་ཡ་བ་སོ་དང་གཟི་བྱུ་རུ་གསུམ་སྒྲིག་གམ་ཡང་ན་གཡུ་བྱུར་གསུམ་སྒྲིག་འདུག་ཟེར་ནས་རྒྱན་སྲོལ་ཡོད་པ། དགུན་ཁའི་དུས་སུ་མགོ་ལ་ཡ་བ་ཤ་དྲ་ཕུག་དམར་སི་སི་ཡོད་པ་ཅིག་གོན་སྲོལ་ཡོད་པ། དེའི་རྩེ་མོ་ལ་ཡ་དར་གོས་དམར་པོ་རྒྱན་སྲོལ་ཡོད་པ་བྱས། ད་ག་ནང་བཞིན་ཨ་ནི་དབྱར་ཁའི་དུས་སུ་རས་ལས་བཟོས་པའི་ཞྭ་མོ་དཀར་པོ་ལྷོབ་ལྷོབ་ཆེན་པོ་དེ་འདྲ་དང་། རྒྱུ་ཕྱིང་པ་ལ་བཟོས་པའི་ཕྱིང་ཞྭ་ཡང་གོན་སྲོལ་ཡོད་པ་དེ་འདྲ་རེད་འདུག་སྐེ་རྒྱན་ལ་ཡ་ཨ་ནི་གཟི་གསུམ་ལྡན་དང་གསེར་གྱི་གའུའམ་དངུལ་གྱི་གའུ་གང་རུང་འདུག་ཟེར་ནས་རྒྱན་སྲོལ་འདུག་སྐེད་པར་སྐེ་རགས་བྱས། དེའི་སྟེང་ལ་ཡ་ཨ་ནི་དངུལ་གྱི་གྲི་ཤུབས་ཡིན་པའི་ཨ་ནི་གྲི་རིང་པོ་དེ་འདྲ་རྒྱན་སྲོལ་ཡོད་པ། ཡང་ཁ་ཅིག་གིས་གྲི་ཐུང་བ་གློ་གྲི་བཟོ་འདྲ་དེ་འདྲ་ཡང་རྒྱན་སྲོལ་ཡོད་པ་དེ་འདྲ་རེད་འདུག་ཕྱུ་པ་ལ་ཆ་བཞག་ན་དགུན་ཁའི་དུས་སུ་པགས་པ་དཀར་རྐྱང་ལས་བཟོས་པའི་ཨ་ནི་པགས་ཚག་གི་ཚ་སློག་གྱོན་པ་དང་། ད་ག་ནང་བཞིན་གྱི་དབྱར་ཁའི་དུས་སུ་ཨ་ནི་གོས་ཆེན་དང་སྣམ་བུ་ཐེར་མའི་ཕྱུ་པ་དེ་འདྲས་གྱོན་སྲོལ་ཡོད་པ། དེ་དག་གི་སྟེང་དུ་མདའ་ར་དང་མེ་ཆ། གྲི་ཁྲ་ཅན། གཡུ་སྣ། སྒོ་ལོང་། མཚོན་སྲུང་ངམ་གའུ། བཅས་འདུག་བྱས་ནས་གྱོན་སྲོལ་ཡོད་པ་མ་ཟད། གོས་ཐུང་ལ་ཆ་མཚོན་ན་འབུ་རས་ཀྱི་དོར་ལུགས་ཟེར་དོར་མ་ལྷུག་ལྷུག་དེ་གྱོན་སྲོལ་ཡོད་པ་དེ་འདྲ་རེད་འདུག་ཁོང་རྣམ་པའི་རྐང་པ་ལ་ཡ་ལྷམ་ག་རེ་གྱོན་གནང་གི་འདུག་ཟེར་ན་ནི་བྱང་ལྷམ་ཡང་མིན་ན་ཧོར་ལྷམ་ཞུ་འདུག་ཡང་ཚེམ་ལྷམ། དེ་ལྟ་བུའི་ལྷམ་གྱོན་སྲོལ་ཡོད་པ་བཅས་གོང་གསལ་རྣམས་ད་ཅིག་སྦྲ་སོག་འབྲི་གསུམ་ཁུལ་གྱི་སྐྱེས་པ་ཚོའི་རྒྱན་གོས་བྱས། ཨ་ནི་ད་ག་ནང་བཞིན་གྱི་བུད་མེད་ཚོའི་རྒྱན་གོས་འདུག་བྱས་ནས་ངོ་སྤྲོད་མདོར་བསྡུས་རབ་ཅིག་འདུག་བྱས་ནས་ཡིན། གཤམ་ལ་ཡིན་ན་ཁམས་བདེ་ཆེན་ཁུལ་གྱི་སྐྱེས་ཕོ་མོ་ཚོའི་རྒྱན་གོས་ངོ་སྤྲོད་ཞུ་གི་ཡིན། སྤྱིར་བཏང་བདེ་ཆེན་ཁུལ་གྱི་ས་གནས་དེ་དག་ནི་བཀོད་པ་ཧ་ཅང་མཛེས་ཤིང་ཡིད་དུ་འོང་བ་ཞིག་ཡིན་པ་མ་ཟད། ལུང་པ་དེའི་ནང་ནས་འབྲི་ཆུ་དང་རྫ་ཆུ་གཉིས་ཀྱང་བདེ་ཆེན་ནས་འདུག་སེ་འབབ་ཀྱི་ཡོད་པ་དང་། དེའི་ནང་ལ་ད་དུང་ག་རེ་ཡོད་ཞུས་ན། སྨིན་གླིང་དང་པདྨ་ཧ་པ་ཞེས་པའི་གངས་རི་གསུམ་ཡང་ཡུལ་འདི་ལ་འགྱིང་ངེར་ཆགས་ཡོད་པ། དེ་ལྟར་ཡུལ་འདིའི་ཐོད་ན་གངས་རི་དང་བར་ན་སྤང་ལྗོངས། གཤམ་ན་མཚོ་དང་མཚེའུ་ཕྲ་རྒྱན་བཀོད་པ་ལྟར་ཡོད་པའི་ལུང་པ་མཛེས་སྡུག་ཧ་ཅང་ལྡན་པ་དེའི་ནང་གི་སྐྱེས་ཕོ་མོ་ཚོའི་ཨ་ནི་རྒྱན་གོས་དམིགས་བསལ་བ་ག་རེ་ག་རེ་ཡོད་པ་དེ་ཚོ་ངོ་སྤྲོད་ཞུ་གི་ཡིན། བྱས་ཙང་ངག་རྒྱུན་ལ་ཡང་བདེ་ཆེན་ཁུལ་འདི་ནི་འཇང་རིགས་ཀྱི་ཏུང་པ་རིག་གནས་དར་ཡུལ་གཙོ་བོ་དེ་འདུག་བྱས་ནས་ཡིན་པ་བཤད་སྲོལ་འདུག་ད་ལྟ་འཇང་རིགས་ཀྱི་ཆ་ལུགས་ཁྱད་མཚར་འདིའི་རིགས་ཀྱི་བཟོ་ལྟ་དང་ཚོས་གཞི། ད་ནང་བཞིན་སྐུད་ཐིག་བཅས་ཀྱི་གྱོན་གོས་འདི་དག་གི་གོ་དོན་ག་འདྲ་ག་འདྲ་ཡིན་པ་ཧ་ལམ་ཤེས་མཁན་མེད་པ་ལྟ་བུ་རེད་ཟེར་ནས་གསུང་གི་འདུག་དེ་ནས་ཐོག་མ་དེ་ལ་ཡ་བདེ་ཆེན་ཁུལ་གྱི་བུད་མེད་རྣམ་པའི་རྒྱན་གོས་ག་འདྲ་རེད་ཞུས་ན། བདེ་ཆེན་ཁུལ་གྱི་བུད་མེད་ཚོའི་རྒྱན་གོས་ལ་ཡ་གཟབ་མཆོར་དགུ་བརྩེགས་ཟེར་ཉམས་དང་ལྡན་པ་ཡོད་རེད་ཟེར་ནས་དེ་འདྲ་གསུང་སྲོལ་འདུག་བྱས་ཙང་ཁོང་རྣམ་པའི་མགོ་བོའི་རྒྱན་ཆ་ལ་ཡ་བལ་སྐུད་ནག་པོ་ལས་བཟོས་པའི་མགོ་དཀྲིས་མགོ་རས་ཟེར་ང་ཚོས་ཆེན་པོ་ཅིག་དཀྲིས་སྲོལ་ཡོད་པ་བྱས། དེའི་སྟེང་དུ་ཨ་ནི་བྱུ་རུ་དང་གཡུའི་ཕྲ་རྒྱན་བརྒྱབ་བྱས་ནི་དངུལ་གྱི་རྒྱན་ཆ་ཡང་འདོགས་སྲོལ་ཡོད་པ་དེ་འདྲ་རེད་ཟེར་ནས་གསུང་གི་འདུག་དེ་ནས་གོས་ལྭ་གཙོ་བོ་དེ་དར་གོས་ཆེན་དང་སྣམ་བུ་ལ་བཟོས་པ་དེ་འདྲ་གྱོན་སྲོལ་ཡོད་པ་དང་། ནང་གི་བ་ཕྱུ་ཕུ་ཐུང་དེ་ཧ་ཅང་རིང་ཞིང་ཁ་དོག་རྣམ་པར་བཀྲ་བ་དེ་འདྲ་གྱོན་གྱི་ཡོད་པ་དང་། ཕྱི་ལ་ནི་ཕུ་ཐུང་མེད་པའམ་ཡང་ན་ཕུ་ཐུང་གཅིག་མར་ཕུད་ནས་གྱོན་སྲོལ་ཡོད་པ་དེ་འདྲ་རེད། ད་ག་ནང་བཞིན་གྱི་སྐེ་རྒྱན་ནི་ཨ་ནི་བདེ་ཆེན་ཁུལ་གྱི་བུད་མེད་རྣམ་པའི་རྒྱན་ཆའི་ནང་ནས་ཨ་ནི་གལ་ཆེ་ཤོས་ཅིག་རེད། དེ་ཡང་དངུལ་ལས་གྲུབ་པའི་སྐེ་ཆ་ཞེང་ཁ་ཧ་ཅང་ཆེན་པོ་དེའི་སྟེང་ལ་ཡང་མེ་ལོང་ལྟ་བུའི་དངུལ་གྱི་མགོ་སྐོར་རྒྱན་ཆེན་པོ་གྲལ་བསྒྲིགས་ནས་གྱོན་སྲོལ་ཡོད་པ་དེ་འདྲ་རེད་འདུག་ད་ག་ནང་བཞིན་མགོ་རྒྱན་ལ་ཡ་སྤྱི་ལོ་བྱས་ནས་མགོ་ལ་བྱུ་རུ་དམར་པོ་ཆེན་པོ་དེ་འདྲ་དང་གཡུ་ཡིས་བརྒྱན་པའི་ཨ་ནི་དངུལ་གྱི་མགོ་རྒྱན་གྱོན་པ་དང་། དེའི་ཐོག་ལ་ཡ་ཨ་ནི་ཁ་བཏགས་དཀར་པོ་དཀྲིས་པ་དང་། ཡང་ཁ་ཅིག་གིས་རས་ནག་པོ་དང་། ཁ་ཅིག་གིས་རས་དམར་པོ་དེ་འདྲའི་མགོ་རས་དཀྲིས་ཏེ་གྱོན་སྲོལ་ཡོད་པ་དེ་འདྲ་རེད་འདུག་ད་ག་ནང་བཞིན་བུད་མེད་ཁ་ཅིག་གི་མགོ་ལ་ཡ་ཞྭ་མོ་པགས་ཞྭ་དེ་འདྲའི་གྱོན་སྲོལ་ཡོད་པ་བྱས། ཡང་རྒྱལ་ཐང་ཁུལ་ནང་བཞིན་ཞྭ་མོ་ཕག་རས་ཟེར་ནས་མགོ་ལ་མེ་ཏོག་ལ་སོགས་པའི་ཨ་ནི་ཚེམ་དྲུབ་བརྒྱབ་པའི་ཞྭ་མོ་སྙིང་རྗེ་པོ་དེ་འདུག་བྱས་ནས་གྱོན་སྲོལ་ཡོད་པ་དེ་འདྲ་རེད་འདུག་བྱས་ཙང་ད་གོང་གསལ་རྣམས་ནི་བདེ་ཆེན་ཁུལ་གྱི་བུད་མེད་ཚོའི་རྒྱན་གོས་ངོ་སྤྲོད་མདོར་བསྡུས་འདུག་བྱས་ནས་ཞུས་པ་ཡིན། དེ་ནས་ཡང་བདེ་ཆེན་ཁུལ་གྱི་སྐྱེས་པ་ཚོའི་རྒྱན་གོས་ག་འདྲ་ཡིན་པ་ཅིག་མདོར་བསྡུས་ཞུས་པ་ཡིན་ན། སྐྱེས་པ་ཚོའི་མགོ་ལ་ཡ་བ་ཞྭ་ཁྲ་དམར་པོ་ཡོད་པ་ཅིག་གྱོན་སྲོལ་ཡོད་པ་དེ་ནི་ཨ་ནི་དཔའ་མཛངས་དང་རྟུལ་ཕོད་ལྡན་པ་ཡིན་ཟེར་ནས་གསུང་སྲོལ་འདུག་དབྱར་ཁའི་དུས་སུ་ཞྭ་མོ་མ་གོན་པར་སྐྲ་ལྕང་ལོ་བསླས་ཏེ་ཨ་ནི་སྐྲ་ཤུབས་དམར་པོ་བརྒྱན་ཏེ་ལྕང་ལོ་བསླས་ནས་ཨ་ནི་མགོ་ལ་དཀྲིས་ནས་འདུག་བཞག་ཡས་ཀྱི་ལུགས་སྲོལ་ཡོད་པ་བྱས། ཕྱུ་པ་ལ་ཡང་ཆ་བཞག་ན་གཙོ་བོ་དེ་ཨ་ནི་ཚ་ལོག་ཟེར་ནས་ལུག་གི་པགས་པ་ལས་བཟོས་པའི་ཕྱུ་པ་ཚ་ལོག་དགུན་ཁའི་དུས་སུ་གཙོ་བོ་ཚ་ལོག་གྱོན་པ་དང་། ད་ག་ནང་བཞིན་གྱི་ཨ་ནི་དབྱར་ཁའི་དུས་སུ་གོས་ཆེན་དང་ཨ་ནི་སྣམ་བུའི་ཕྱུ་པ་གྱོན་སྲོལ་ཡོད་པ་དེ་འདྲ་རེད་འདུག་སྐེད་པར་རྒྱན་ཆ་གཙོ་བོ་ཨ་ནི་གྲི་རིང་པོ་དང་། ད་ག་ནང་བཞིན་མེ་ཆ། ཨ་ནི་གློ་ཏོག་སོགས་བཏགས་ནས་ཨ་ནི་ཕོ་རྒོད་ཀྱི་ཉམས་ཐོན་པར་ཡིན་ཟེར་ནས་གསུང་སྲོལ་ཡོད་པ་འདུག་ལྷམ་ལ་ཆ་བཞག་ན་ཁོང་རྣམ་པའི་ལྷམ་ནི་ལྷམ་མགོ་གྱེན་འཁྱིལ་ཟེར་ཏེ་མགོ་གྱེན་ལ་ཡར་ཅུང་ཟད་མཐོ་བ་ཡོད་པ་ཅིག་གམ། བྱས་ཙང་དེ་འདྲ་ཅིག་གྱོན་གྱི་རེད། ལྷམ་ཁོ་རང་གི་མིང་ལ་ཡ་ལྷམ་མགོ་གྱེན་འཁྱིལ་ཟེར་དང་མགོ་གྱེན་ལ་ཡར་འཁྱིལ་བ་ཅིག་དེའི་ཁྱད་པར་དེ་གང་ཡིན་ཟེར་ན་ཨ་ནི་འབུ་དང་དེ་འདྲ་མ་བསད་ཀྱི་དམིགས་བསལ་ཁྱད་པར་ཆེན་པོ་ཡོད་རེད། འོ་དེ་འདྲའི་གསུང་ཚུལ་འདུག་ ད་ག་ནང་བཞིན་ལྷམ་ཡུ་རིང་གོན་སྲོལ་ཡོད་པ་ཡུ་བ་རིང་པོ་དེ་འདྲ་འོ་འདི་ཚོ་ཕུད་མཁན་ལྷམ་བྱས། བུད་མེད་ཚོའི་ལྷམ་ལ་ཆ་བཞག་ན་ནི་ལྷམ་ཚེམ་དྲུབ་བྱས་པ་དེ་འདྲ་གོན་སྲོལ་ཡོད་རེད། ཚེམ་དྲུབ་མ། ཚེམ་དྲུབ་མ་ཟེར་ན་ཨ་ནི་ལྷམ་གྱི་སྒང་ལ་ཡ་མེ་ཏོག་པད་མ་ལ་སོགས་པའི་ཨ་ནི་ཕྲ་བའི་ཚེམ་དྲུབ་བརྒྱབ་པའི་རི་མོ་བཀོད་པ་དེ་འདྲ་གོན་སྲོལ་ཡོད་པ་རེད། བྱས་ཙང་བདེ་ཆེན་ཁུལ་གྱི་བུད་མེད་རྣམ་པའི་གོན་ཡས་ཀྱི་ལྷམ་དེ་ནི་ཅུང་ཨ་ནི་ཞིབ་ཚགས་ཤིང་ཚེམ་དྲུབ་བརྒྱབ་པའི་ཨ་ནི་ལྷམ་མཛེས་དཔྱོད་ལྡན་པ་དེ་འདྲ་གྱོན་སྲོལ་ཡོད་རེད། སྐྱེས་པ་ཚོའི་ལྷམ་ནི་བཟོ་ལྟ་སྤྱིར་བཏང་གི་སྟབས་བདེ་པོ་ཡིན་པ་ཞིག་ལ་ཡང་མཁྲེགས་པོ་ཡོད་པ། རྟ་ཞོན་པ་དང་རི་ལ་འགྲོ་བ་ལ་སོགས་སྟབས་བདེ་པོ་ཡོད་པ་དེ་འདྲ་གྱོན་སྲོལ་ཡོད་པ་རེད་འདུག། བཅས་གོང་གསལ་རྣམས་ནི་ཁམས་བདེ་ཆེན་ཁུལ་གྱི་ཨ་ནི་སྐྱེས་ཕོ་མོ་ཚོའི་རྒྱན་གོས་ངོ་སྤྲོད་མདོར་བསྡུས་འདུག་ཅིག་ཡིན།